བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ཟླ་བ་འདིའི་ཕྱི་ཚེས་6་ནས་13་བར་ཁྱོན་གཟའ་འཁོར་གཅིག་ཙམ་གྱི་རིང་ཉི་ཧོང་ནང་གཞུང་འབྲེལ་ཕྱོགས་བསྐྱོད་དང་འབྲེལ་ཉི་ཧོང་གྲོས་ཚོགས་སུ་ཕེབས་ཏེ། ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བུན་ལགས་དང་། ལྕམ་སྐུ་ཨི་ཤི་ཤི་ཏི་ཀོ་ལགས། སྐུ་ཞབས་རུའུ་ཧི་རོ་ཧྥུ་མི་ལགས་དང་གཞན་ལས་བྱེད་ལྷན་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བུན་ལགས་ཀྱིས་ཤེས་རིག་བཀའ་བློན་མཆོག་ལ་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མར་གསར་འཛུགས་གནང་ཚུལ་དང་། གྲོས་ཚོགས་འཐུས་མི་རྣམ་པས་གོང་ས་མཆོག་གིས་འཛམ་གླིང་ཞི་བདེ་དང་འཆམ་མཐུན་ཡོང་ཐབས་ཀྱི་དགོངས་འཆར་ལ་ཇི་ལྟར་གུས་བཀུར་ཞུས་ཚུལ། དེ་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ཉི་ཧོང་བར་གྱི་འབྲེལ་ལམ་སྐོར་གསལ་བཤད་གནང་ཡོད་པ་མ་ཟད། ད་བར་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་ཙམ་འཛམ་གླིང་གི་ས་ཁུལ་འདྲ་མིན་ནང་འཚོགས་ཟིན་པ་དང་། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་བཞིན་ཉི་ཧོང་ནང་སྐོང་ཚོགས་གནང་རྒྱུའི་གྲ་སྒྲིག་གནང་བཞིན་ཡོད་པ་གསུངས་ཡོད་སྐོར་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། མ་འོངས་པ་ཅིག་བོད་རྒྱལ་སྤྱིའི་ནང་ལོགས་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཤུགས་ཆུང་མང་པོ་ཞིག་ཡོད་རེད་དེ། ཡིན་ནའི་ཉི་ཧོང་དེ་མ་འདྲ་བ་ཅིག་ག་རེ་ཟེར་ན། ཉི་ཧོང་དེ་ནང་ལོགས་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་མི་གྲངས་དེ་རྦད་དེ་མང་ཤོས་ཅིག་ཆགས་ཀྱི་ཡོད་པ་ཅིག་བྱས། དེའི་འོག་ལ་ད་ལྟ་བར་དུ་ཨ་ནི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚར་བརྒྱད་ཙམ་ཅིག་འཛམ་བུ་གླིང་ནང་ལ་ཚོགས་ཚར་རེད། ཚར་དགུ་པ་དེ་ཡིན་པར་ཅང་ང་ཚོ་དེ་ཉི་ཧོང་ནང་ལོགས་ལ་ཚོགས་ཡས་ཀྱི་འདི་འདྲའི་གྲ་སྒྲིག་ཅིག་བྱེད་ཀྱི་ཡོད་ཟེར་དེ་འདྲ་ཅིག་ཁོ་རང་གིས་འདི་གསུངས་ཡོད་རེད་ལགས། ཡང་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ཀྱིས་གྲོས་ཚོགས་འཐུས་མི་རྣམ་པ་དང་ཉི་ཧོང་གཞུང་མང་གཉིས་ནས་ད་བར་བོད་མིར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་དང་། མ་འོངས་བོད་དོན་བདེན་མཐའ་མ་གསལ་བར་དུ་མུ་མཐུད་རྒྱབ་སྐྱོར་དང་ལམ་སྟོན་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པ་ཁོང་ནས་མུ་མཐུད་གསུངས་དོན། ད་ལྟ་བར་དུ་བོད་པ་ལ་རྒྱབ་སྐྱོར་བྱས་པ་དེ་ལ་ཐུགས་རྗེ་ཆེ་གནང་ཞེས་འཚམས་འདྲི་ཞུ་ཡས་དང་གཅིག་དེ་ནས་སྐུ་ངོ་མཆོག་ནས་ཨ་ནི་བོད་དོན་གྱི་གནས་ཚུལ་དེ་ཡག་པོ་ཞིག་འགྲོ་གི་ཡོད་པ་དང་། སྐྱབས་མགོན་རིན་པོ་ཆེ་གིས་ད་ལྟའི་ཅིག་དགོངས་གཞི་བཞི་དེ་ཐོག་ལ་ཡིན་པར་བྱས་ན་བཙན་བྱོལ་སྒྲིག་འཛུགས་ཐོག་ནས་ཡག་པོ་ཞིག་འགྲོ་གི་ཡོད་པ་ཅིག་དང་། ཨ་ནི་རྣམ་པ་ཚོས་ཚང་མའི་ཐོག་ནས་གང་ལྟར་ང་ཚོ་བོད་དེ་ཅིག་བོད་ཁང་ལ་ཡང་ང་ཚོ་དོན་གཅོད་ལས་ཁུངས་ལ་ཡང་ཕྱག་རོགས་ཡག་པོ་ཞིག་གནང་གི་ཡོད་པ་དེ་ཐུགས་རྗེ་ཆེ་ཟེར་ཞུས། ཨ་ནི་དེ་དང་མཉམ་པོ་ལ་ད་ནི་ཁོ་རང་ཚོའི་ཐོག་ནས་བསླབ་བྱ་འདི་འདྲ་ག་རེ་ཡོད་པ་རེད་ན་ཡིན། ཨ་ནི་འོ་འདི་འདྲ་ཞིག་གནང་རོགས་གནང་ཟེར། མ་འོངས་པ་ལ་བོད་པའི་གི་བདེན་མཐའ་གསལ་ཡས་ཀྱི་ཐབས་ཤེས་དོན་དག་ལ་ཨ་ནི་བསླབ་བྱ་རྒྱག་ཡས་དང་གཅིག་དེ་ནས་སྐྱབས་མགོན་རིན་པོ་ཆེ་ད་ལྟ་འཕྲོད་བསྟེན་དེ་ཚོ་ཡག་པོ་ཡོད་པ་དང་། ཨ་ནི་ཨ་རི་ལ་ཕེབས་རྗེས་ད་ལྟ་ཞབས་པུས་ཀྱི་གཤག་བཅོས་དེ་ཚང་མ་ཡག་པོ་ཆགས་པ་དེའི་གནས་སྟངས་དེ་འདུག་ཅེས་གསལ་བཤད་ཞུས་སོང་། དེ་བཞིན་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ད་རེས་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ཀྱི་གཞུང་འབྲེལ་ཕྱོགས་བསྐྱོད་སྐབས་གཙོ་ཆེ་ཤོས་ཁོང་ནས་ཉི་ཧོང་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་མཛད་སྒོའི་ཐོག་མཉམ་ཞུགས་གནང་རྒྱུ་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་དང་མཇལ་འཕྲད་གནང་རྒྱུ། དེ་བཞིན་ཉི་ཧོང་གྲོས་ཚོགས་དང་ཉི་ཧོང་ནང་གི་མཐོ་སློབ་ཆེ་ཁག་གཉིས་ཀྱི་ནང་གསུང་བཤད་དང་ཤེས་རིག་དང་འབྲེལ་བའི་མཁས་དབང་ཁག་དང་ལྷན་དུ་བཀའ་མོལ་གནང་ཡོད་པ་ཁོང་ནས་གསུངས་དོན། འདི་ནང་ལོགས་ལ་དོན་གནད་གལ་ཆེ་བའི་གི་ཅིག་དེ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་ལ་ཅིག་མཉམ་ཞུགས་གནང་ཡ་དང་གཅིག་དེ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཐུག་ཡ་དང་གཉིས། དེའི་རྗེས་ལ་ང་ཚོ་འདི་སེ་མི་ནར་ཅིག་ཚུགས་ཡོད་རེད། རྒྱ་ནག་གིས་བོད་ཀྱི་ནང་ལོགས་ལ་ཨ་ནི་ཅིག་གཏན་འཇགས་སློབ་གྲྭ་དེ་འདྲ་བཙུགས་བྱས་བོད་མི་ཡི་ཕྲུ་གུ་ཚོ་ལ་བོད་དེ་སྐད་ཡིག་དེ་ཚོ་སྦྱང་ཡ་གི་གོ་སྐབས་མེད་པ་བཟོས་པའི་དེ་འདྲའི་གི་སེ་མི་ནར་ཅིག་ནང་ལོགས་མཉམ་ཞུགས་གནང་ཡོད་རེད། དེ་ནས་ང་ཚོའི་གི་ཉི་ཧོང་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལོགས་ལ་འདུག་ཅིག་བཀའ་མོལ་ཞིག་གནང་ཡོད་རེད། དེ་ཁོ་རང་ཚོ་ཚང་མར་འཚམས་འདྲི་ཞིག་ཞུས། དེའི་ནང་ལ་བཀའ་མོལ་ཞིག་བྱས། དེའི་རྗེས་ལ་དེ་ཉི་ཧོང་ནང་ཡོད་པའི་གི་མཐོ་སློབ་ཁག་ཆེ་ཁག་གཉིས་རེ་ཏཱ་ཡུ་ནི་ཝར་སི་ཊི་དང་ཅི་པ་ Institute of Technology དེ་བཀའ་མོལ་གནང་ཡོད་རེད། དེའི་རྗེས་དེ་ལ་ད་དོན་དེ་ང་རང་ཚོ་ཤེས་རིག་དང་འབྲེལ་བའི་གི་མཁས་པ་ཁག་དེ་འདྲ་དང་ཡང་སྦྱིན་བདག་ཁག་དེ་འདྲ་མཉམ་པོ་ལ་ག་ཚོད་ཅིག་འདུག་སེ་མཉམ་ཞུགས་གནང་བྱས་ཁོ་ཚོ་མཉམ་པོ་བཀའ་མོལ་འདུག་སེ་ཞུས་ཡོད་རེད་ལགས། སྔོན་མ་ཡིན་ན་ཉི་ཧོང་གྲོས་ཚོགས་ནས་བོད་དོན་ཐོག་རྒྱབ་སྐྱོར་གྱི་ཚད་ཧ་ཅང་ཉུང་ཉུང་ཡིན་པ་དང་། ཉེ་བའི་ཆར་ཉི་ཧོང་གྲོས་ཚོགས་ནས་བོད་དོན་ལ་དོ་སྣང་དང་རྒྱབ་སྐྱོར་ཧ་ཅང་ཆེན་པོ་གནང་དང་གནང་མུས་ཡིན་པ་དེ་ཡང་གཙོ་བོ་ཉི་ཧོང་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་དམ་པ་ཁོང་གིས་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ནས་བོད་དོན་ཐོག་དོ་སྣང་དང་རྒྱབ་སྐྱོར་སྔར་ལྷག་ཐོབ་ཡོད་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།